ལེ་རྣམ་པ་ལྷན་རྒྱས་ཚོ། ད་ད་རེས་ཡང་ང་ལ་སུ་ཐུག་སོང་ལབ་ན་རོ་ཡ། ད་ལོ་20ཅན་ཐུག་སོང་ཡ། ལོ་20ཅན་ཐུག་སོང་། ཨ་ནི་སུ་ཐུག་སོང་ལབ་ཡ། ཏན་ཏན། ཨ་ནི་ཅོ་ཅོ་ཡོང་དུས་ཐུག་སོང་ད། ད་ད་རེས་ག་ལོག་རེད། ཁོ་རང་ལ་རང་ཡང་ཡུ་ཊུབ་ཆེ་ནལ་འདུག་ར། ཨ་ནི་ཡུ་ཊུབ་ཆེ་ནལ་འདི་མིང་ལ་ཡོང་དུས་ཀོ་ལེ་གྷལ་ལ་རེད་ཤག་ར། ཨ་ནི་ཁོ་རང་ལ་ཡང་ཨ་ནི་སབ་པོར་ཊི་གང་མང་མང་བྱེད་རོགས་གནང་ལབ་ཞུ་ཡིན་པ། ཨ་ནི་ཁོ་རང་གི་ཡུ་ཊུབ་དེ་ངས་ཅིག་སྟོན་དགོས་ར་རྣམ་པ་ཚོ་ལ། ཨ་ནི་ཁོ་ལ་སབ་སི་ཀ་རའིབ་གང་མང་མང་སྤྲད་རོགས་གནང་། ད་ང་ཚོ་ཡིན་ད། ཡང་ད་ཡིན་གཅིག་ཆུང་དུས་ཀོ་ལེ་གྷལ་འགྲིག་རེད་ཤག་ང་ཚོ་ད་ཆུང་དུས་ཁོ་རང་འཆམ་པོ་ཡོད་ར། ཨ་ནི་ད་ཁོ་རང་དེ་སྦེལ་ཀོབ་གི་ལས་ཀ་བྱེད་ནི་གཞིས་ཆགས་མཐོང་ཡ་ཡོད་མ་རེད། ད་སྦེལ་ཀོབ་ལས་ཀ་བྱེད་ཡོད་ད། རྡ་རམ་ས་ལ་ཚང་མ་ལས་ཀ་བྱེད་འདོད་ཡ། ཨ་ནི་ཁོ་རང་གི་ཆེ་ནལ་མིང་ལ་ཡོང་དུས་ཀོ་ལེ་གྷལ་རེད་ཤག་ཨ་ནི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ང་ཚོ་ཡིན་རྗེས་ཆུང་དུས་ཁོ་རང་ཆ་རུ་ཆ་ཡ་ར་ཆུང་དུས། ཨ་ནི་ཆུང་དུས་ངེད་ཀྱི་སབ་སི་ཀ་རའིབ་པར་དེ་ཚོ་གཅིག་ལ་ད། ང་ཚོ་ཀེམ་གཅིག་པ་རེད། འདི་གང་ལ་ཡ་འོང་དུས། འདི་སྐོར་ནི་འདི་དེ་ཞག་ད་རིང་ང་ཚོ་སི་ཊེན་ཁྱེར་དྲན་པ་རེད། ང་ད་ལྟ་དེ་ཨ་ཅག་གི་ཟ་ཁང་ལ་ཡོད། ད་ལྟ་ཏིས་ཀ་སི་ཊ་མར་མི་འདུག་ར། ཅོ་ཅོ་འོང་དུས་ཏག་ཏག་སླེབས་སོང་། ཨ་ནི་ཁོ་རང་གི་དེ་ཕེ་སི་བུག་སོ་རི་སོ་རི་ཡུ་ཊུབ་གི་ཆེ་ནལ་ཡོང་དུས་ཀོ་ལེ་གྷལ་རེད། ཨ་ནི་ཁོ་རང་ལ་སབ་པོར་ཊི་གང་མང་མང་བྱེད་རོགས་བྱེད། ཡིན་རྗེས་ཁོ་ལ་ད་ལྟ་སབ་སི་ཀ་རའིབ་པར་64མ་ཞིག་མི་འདུག་ཡ་ཡ་ཡིན་རྗེས། ཨ་ལས་སྔོན་མ་ཁོ་རང་ཆེ་ནལ་གཉིས་ཡོད་ལ་ཟེར། ཨ་ནི་འོ་དེ་མེད་པ་ཆགས་པ། མེད་པ་ཆགས་ཟེར། ཀོ་པི་རའིཊ་བྱས་ནི་མེད་པ་ཆགས། ཀོ་པི་རའིཊ་མང་པོ་འདུག་རྒྱུ་མེད་ནི་ཁྱོད་ཀྱི་མེད་པ་ཆགས་བི་ལོག་བཟོས་ཡོད་ཁོང་ཚོ་ཡིས། འོ་འདོད་རེད། ཨ་ནི་ཆུང་དུས་ནི་གཅིག་ལ་ད། སྦེལ་ཀོབ་ལ་ད་ལོ་20ལྷག་འགྲོ་ར། ཨོ་ནོ། ང་ད་མ་ཐུག་ནས་ལོ་20འགྲོ་སོང་ཡིན་རྗེས། དེ་ཤོད་ད་མ་ཀེམ་ར་ནང་ཤོད་ད། ཤའི་འགྲོ་ཤི་རེད་ཉོས་པས་རེད་ཤེ། ཁ་སེ་འོང་ཅོང་འདི་ཤེ་རྒྱལ་བ་ལྷག་དཀར་ཐུག་སྟ། ང་ཚོ་གཞས་འཁྲབ་པའི་ར་བི་རུ་ཅེ་གེམ་ད། བུ་མོ་མཛེས་མ་མཛེས་མ་མ་ཞིག་བི་རུ་གེམ་ད་ཨ་འདྲེ། ཨ་འདྲེ་འདི་ཚོ་བི་རུ་གེམ་མ་ཞིག་ཡ་ཡ་ངས་ད་ལྟ་རང་ལབ་ཡིན་པ་ཡ། ཁོ་ཡ་བུ་མོ་མཛེས་མ་འགྲོ་ད་ཨ་ནི་ཆང་ས་རྒྱག་མི་རྒྱག་འདི་ཚོ་དང་འདི་ཚོ་ག་ཅིག་བི་རུ་མར་གེམ། རྩེད་མོ་རྩེ་ཁོ་རྩེད་མོ་རྩེ། ཨ་ནི། ད་རེས་བྱུང་དུས་ང་ཚོ་དེ་ད་ཕུཊ་བོལ་ཕའི་ནལ་ར་ཡ། TTL དང་ཧེ་པི FC། ཨ་ནི་སུ་ཐོབ་ཐོབ་དོ། ཅིག་གེ་སི་ད། TTL ཡ། ང་ཡི་TTL། ཧོབ་ཡ། ང་ཡི་TTL ཐོབ་ཡ་གི་ཧོབ་བྱེད་ཀྱི་ཡོད་ཡ། ང་ད་རྒན་ཤ་ཡིན་ད་ད། ཧོབ་ཡ་རྒན་ཤ་ཡིན། མ་གཏོང་རྒན་ཤ་ཡིན། རྒན་ཤ་ཡ་ང་ཚོ་ངེས་པས། ང་སྒོར་མོ་5000ལ་རྒན་ཤ་ཚ་ཡིན་ཡོད་ཡ། ང་TTL ལ་ཡིན་པ་གཞན་པ་དེ་ཧེ་པི་FC ཡིན། ཡ་ཨ་ནི་ད་རེས་ང་ཚོ་གཉིས་ཐུག་ར་དགའ་བོ་ར་བྱུང་སྲིད་ཤེས། ཨ་ནི་ད་ངའི་སབ་སི་ཀ་རའི་བར་རོ་ལ་ཅིག་ལབ་ད་ནི་ང་ཚོ་ཆེ་ནལ་དེ་ཅིག་སབ་སི་ཀ་རའིབ། ཤིན་ས་ཨེ་ནི་སྡུག་ཅག་ཤིན་ས། ཁ་ལ་ཡུ་ཊུབ་གཉིས་ཡོད་མ་ད་ང་ཚོ་ཡུ་ཊུབ་གཅིག་མ་ཞིག་མེད་ཤིན་ས་ན་ཏན་གཅིག་ལོག་རེད། ད་ལྟ་རང་ལྟོས། མི་ཡོད་སྡུག་ཅག་ཤིན་ཨེ་འདྲ་ཞིག་ད། ཀོ་ལི་གྷལ་གཅིག་པར་ར་ཡ་སོ་སོ་ད་སོ་སོ་བོད་པ་མི་བོད་པ་རྒྱབ་སྐྱོར་བྱེད་ར་ཡོད་མ་ད། ད་ཡིན་མེད་ན་ཨེ་འདྲ་སྡུག་ཅག་ཞིག་ད་ངས་ཁོ་རང་ད་ཁྱབ་བསྒྲགས་བྱེད་པར་ཕྱིན་ད། ང་ད་ལྟ་གི་ཡོད་ཤ་ཙི་ཡིན་ད་ཨེ་འདྲ་ད་བ་བ་རེད། ཏན་གཅིག་ཏན་གཅིག་TENJIG། ཨ་ཡོ་འདི་གི་ད། ད་ཉོ་བས་ད་སེམས་པ་སྐྱོ་ངེས་རོགས་བྱེད་སྲིད་ཤེས་ཀྱི་ཨ། ད་མི་ཡོད་འདུག་ཅེས་ད་སབ་སི་ཀ་རའིབ་བྱེད་ད་ད་ང་ཚོ་ཆེ་ན། ངས་ལབ་ས་ཁོ་ཨེ་འདྲ་རང་རེད་ད། བྱེད་པ་ད་ད་ནས་རེད་མ་ད་ནིང་རྗེ་སབ་སི་ཀ་རའིབ་བྱས་ན་རྗེ་ཚང་མ་ལ་ཕན་གྱི་ར། ད་བོད་པས་བོད་པ་རྒྱབ་སྐྱོར་མ་བྱས་སུས་རྒྱབ་སྐྱོར་བྱེད་ད་རྒྱ་གར་དུ་ག་འདྲ་དོ། ཞེ་ན་ཚ་རྒྱ་གར་དུ་ག་འདྲ་དོ་གཅིག་གཅིག་ལ་ག་འདྲ་སབ་པོར་བྱེད་དོ། ང་ཚོ་བོད་པ་ཡི་མི་ཡོད་མ་ད་ཕར་ཚུར་ཕྲག་དོག་ཟ་རེ་རོ་ཙེ་ཕྲག་དོག་སམ་གར་ཟ་ཡ་ར་ག་ཁུ་རང་མ་རེད། ཕྲག་དོག་ད་ཟ་གི་མེད་ད་མ་གཞི་སྤྱི་བཏང་ནི་ཡིན་ན་ཡོད་ངེས་ཡོད། མེད་པས་ལོ་20་ཅན་ཐུབ་ར་ཨེ་འདྲས་རོ་སྐད་བཤད་ར་སེམས་པ་སྐྱོ་ངེས་རོ་བྱེད་པ་རེད། ད་ཨ་མ་ལ་སྤུ་གུ་ལ་སྟ་ལོ་ལ་ནི་དེ་བར་ཁ་ཡོད་མ་རེད་ད། ང་ཚོ་ད་སྤུ་གུ་གསུམ་སྐྱེས་ཚར་ཁ་ཡོད་རེད། ཨ་ནི་ད་ཞིམ་པ་ལ་ད་དུང་རོ་བཤད་ད། སྐྱིའུ་དེ་བ་ལོ། མི་ཡག་པོ་དེ། ཁོ་རང་གི་ལ་ཡིན་དུ་བེ་ལོ་གི་མི་དེ་ཚོ་དཔེ་ཡག་པོ་འདུག་དེ་ག་ནང་བཞིན་ཁ་ཡི་བཟང་པོ་ཡག་པོ་དཔེ་འདུག་ས། ར་ར་མེད་ནོ་འདི་རེད་དང་། འདི་སྐད་ཆ་བཤད་ཡོད་མ་རེད། ངས་ཨིན་སི་ཊ་གྷ་རམ་དུ་བལྟས་མེད། ལའིཀ་ནི་བྲིས་མེད། དྲང་པོ་བཤད་ལའིཀ་ད་ཅེས་བྲིས་ཡོད་མཐོང་མ་སོང་ངས། འདི་སི་ཊོ་རི་ར་ཡ་ད་ང་བལྟས་ད་རེས་ད་ང་ཅོ་རུ་ཅོ་ཅོ་ཡོང་དུ་ཚང་མ་ངོ་ཡོད་མ་ཡ་ཡེ་ཤེས་ཀྱི་ཨ། ཨོ་ད་ཨིན་སི་ཊ་གྷ་རམ། ངས་ཅིག་ཨིན་སི་ཊ་གྷ་རམ་ཡོད་ཡ་ད་ཡེ་ཤེས་ཀྱི་ཨ། ཨིན་སི་ཊ་གྷ་རམ་ངོ་ར་མི་འདུག་ར་ཡ་ད་ནི་ཨིན་སི་ཊ་གྷ་རམ་ངོ་ངོ་ནི་ཡོད་བཙུན་མ་དེ་མི་དེ་ད། ངས་ཨིན་སི་ཊ་གྷ་རམ་ཨའི་ཌི་བེ་བི་མེ་ཏོག་ཁྱོད་ཨིན་སི་ཊ་གྷ་རམ་ཨའི་ཌི་ག་རེ། ན་ད་སྒྲུང་འགྲོ་ཤེས་ད། ངས་ཕོ་ལོ་བྱེད་ཤག་ལེ། ད་ད་ད་ལའིཀ་སྤྲད་མ་བྱེད་ཡོ། དེ་ངས་ལ་སོ་དེ་ལའིཀ་ད་ཅི་སྤྲད་མ། ད་ཁོ་ངས་ད་ཕོ་ལོ་ད་བྱེད་ཤིག་བྱེད། ཨ་ནི། གཞིས་ཆགས་ག་རེ། མ་རྒན། མ་རྒན་ལྟ་དགོས་ར། དེ་ཕ་སེ་དང་ཀོ་པི་ར་ཏི་ཕ་ཤོད། ཨ་ཚེ་ནི་མི་རེད། ཨ་ནི་གཞིས་ཆགས་མ་གི་རོ་ལྟ་བུ་མེད་ཁ་ལོང་འདྲ་ཅན་ཆ་བ་གོ་ར་མི་འདུག་མ་ཡིན་ག་ཏོ། མ་ར་ད་ཆ་བ་གོ་འདུག་མ་གི་ཡ་དེ་ཁ་རེ་མ་གི་ཡ་ཚར་ལོང་ཆིག་མ་རེད། ཆ་བ་མི་ད་ཆ་བ་ད་མ་གི་པོ་ར་རུས་མ་གི་པོ་ར་ཀམ་ཆི་ར་ཨ་ནི་ཞི་ལི་ཆ་བ་གི་ཀོ་ལེ་ག་ལེ་ཡ། ཨེ་འདི། ད་འདི་ཡིན་མདོག་འདི་དེ་གས། སུ། ནང་འགྲོ་ཡོད། ཨེ་གལ་སྲིད་ར་ཡ་ང་ཚོ་ཡུ་ཊུབ་པར་གི་འདི་ག་ལ་འོ་རེད་ད། ང་ཚོ་གི་ཕེ་མི་ལི་གི་ཡ། ཁོ་འདི་རྫིག་པོ་འདུག་དེ་དེ་ཚོ་ཤོད་ད། རྫིག་པོ་འདུག་དེ། ནག་པོ་ཟེར་ཨོ། ཨ་ཙི་ད། དཀར་པོ་དང་ནག་པོ་ཁྱད་པར་ཡོད་མ་རེད་དེ། མེད་འདི་དེ། ཅོ་རམ་ཅོ་ཅོ་འདི་སེམས་པ་འདི་སེམས་པ་གཙང་མ་འོ། སེམས་པ་ཡག་པོ་འོ་ར་འོ་ས། སེམས་པ་ཡག་པོ་འོ་ན་འདི་འོར་ད། མི་ལ་མཐུན་ལམ་སེམས་པ་ཡག་པོ། གང་ས་ཆོས་བཀའ་སློབ་ཉན་མེད། ད་ད་ཧེ་པི་བར་ཐ་ཌེ་ལ་སྟ། ང་བར་ཐ་ཌེ་ག་དེ་མི་ཨང་མེད། ཨ་ནི་ན། ང་ཚོ་ཅེ་ནལ་འདི་ལ་ནི་གཅིག་ལ་ད་ཡ། ཅུང་ཅུང་གཅིག་ལ་ད། ཁོ་རང་གི་དམིགས་ཡུལ་འདི་ག་རེ་ཞིག་ལབ་ཡ། ཁོ་རང་གི་ཡུ་ཊུབ་བཟོས་འདི་ར་ཡ། ད་ཁོ་ཅིག་གི་སབ་སི་ཀ་རའིབ་འདི་ཡ་1000་བརྒལ་ལོངས་བཅུག་དེ་ནས་ཝོཆ་ཊའིམ་ལོངས་བཅུག་ཨ་ནི་འདི་གི་ཨ་ནི་ཡུ་ཊུབ་གི་དངུལ་ཅིག་རག་གི་འདུག་འོ་འདི་ད་མི་སྐྱོ་བོ་འདི་ཚོ་ལ་ཨ་ནི་རོགས་པ་བྱེད་ཀྱི་ཁོ་རང་གི་དམིགས་ཡུལ་འོ་འདི་རེད་ཤག་ཨ་ནི་ངེད་ཀྱི་ད་ཡུ་ཊུབ་གཟིགས་མཁན་ཚང་མ་ལ་ཡ་ཨ་ནི་ཁོ་གི་ཅེ་ནལ་འདི་ལ་ཡ་སྐུ་མཁྱེན་སབ་སི་ཀ་རའིབ་གང་མང་མང་བྱེད་རོགས་ནི་བྱེད་རོགས་བྱེད་ལ་ཡ་པ། ཨ་ནི་ཁོ་རང་ད་ཀོ་ལི་གྷལ་ད་གཞིས་ཆགས་ངོ་མ་ཤེས་རྒྱུ་ཚང་ཡོད་མ་རེད། ཚང་མ་ངོ་ཤེས་ཤོག་རེད། ཨ་ནི་ཕྱི་རྒྱལ་གང་ཡོད་ནའི་རེད། རྒྱ་གར་ཁ་གོ་ཡིན་ནའི་ལ་ཨ་ནི་ཁོ་ཅིག་ཡུ་ཊུབ་དེ་ལ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ཨ་ནི་ཁོ་རང་གི་ཡུ་ཊུབ་ནི་མིང་ལ་ཡང་ཡོང་དུས་ཀོ་ལི་གྷལ་ཟེར་ར། ཨ་ནི་ཡང་ལོ་20་ཅན་ཐུག་ར་དགའ་བོ་ར་བྱུང་ཟིན་བྱས་ཏེ། ཁོ་ཧེན་སམ་ད་རང་ཅག་དེ་ཤ་ན་སྐྱེ་ས། ཨ་ནི། ན་གཞན་པ་ལ་མེ། ཁ་ཏི་ཡུང་ཞེས་ཁ་ཏི་རེད་ཡ། མི་13་ཞེས་ནས་ཁྱི་མི་ཡུང་ཞེས་ས་ཡོག་ས་ཁ་ཏི་ཡུང་ཞེས་ས་ཞེས་མི་ཞེས། འོ་ནི། ཡ་ཡ་ཨ་ནི་འདྲེ་རོ་ཅི་རེད་ཤག་འདི་ད་རིང་གི་གའུ་ཆུང་སྟ་ཡ། ཡ་ཨ་ནི། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཨ་ནི་ཡེ་ཅོ་འོང་དུས་ཀྱི་ཡུ་ཊུབ་ནང་ལ་བས་སབ་སི་ཀ་རའིབ་བྱེད་རོགས་གནང་།